བཀྲ་ཤིས་བདེ་ལེགས། ཆོས་རིག་ལས་ཁུངས་ཀྱི་ངོས་ནས་ང་ཚོ་ཛ་དྲག་གསལ་བསྒྲགས་ཅིག་2020ཕྱི་ཟླ་4པའི་ཚེས་1ཉིན་ཅིག་བཏང་ཡོད། འདི་མནོལ་བསང་དང་ཨ་ནི་བསང་ཆོག་དེ་ཚོ་གསུང་འདོན་ཞུ་དགོས་ཡ་ཅིག་ཨ་ནི་འདི་རྒྱུ་མཚན་འདི་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་ད་ལྟ་འཛམ་བུ་གླིང་གི་ནང་ལ་ཨ་ནི་རྒྱ་ནག་ཝུ་ཧན་ནས་དར་བའི་ཀོ་ཝིད་19ནད་ཡམས་འདི་ཁྱབ་གདལ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་སྐབས་སུ། འདི་ཟློག་ཐབས་ཀྱི་ཆེད་དུ་ང་ཚོས་ད་ལྟ་འདི་མནོལ་བསང་འདི་གསུང་འདོན་ཞུ་དགོས་ཡ་ཅིག་གསལ་བསྒྲགས་ཞུས་ཡོད། ཨ་ནི་མནོལ་བསང་འདི་གསུང་འདོན་ཞུ་སྟངས་འདི་ག་འདྲས་ཡིན་ལབ་པ་ཡིན་ན། ཨ་ནི་མནོལ་བསང་གང་ལྟར་དཔེ་ཆ་ཡོད་པ་དང་། མནོལ་བསང་ལྷ་ཆབ་སྔོན་མོ་ལབ་དགོས། ད་མིང་ཆ་ཚང་མཚན་ཆ་ཚང་འདི་ཞུས་པ་ཡིན་ན། མནོལ་བསང་ལྷ་ཆབ་སྔོན་མོ་དཔེ་ཆ་ཡོད་པ་དང་ཕྱག་བཞེས་ཡོད་པའི་དགོན་པ། ཨ་ནི་གྲྭ་བཙུན་སྔགས་འཆང་ཡིན་པ་ཡིན་ན། གང་ལྟར་མནོལ་བསང་དེ་རང་ཨ་ནི་གསུང་འདོན་གནང་ཡ་བྱེད། དེ་མིན་རི་བོ་བསང་མཆོད་སོགས་ཨ་ནི་རང་ལུགས་ཀྱི་ཨ་ནི་བསང་མཆོད་ག་རེ་ཡོད་པ་ཡིན་ན་དེ་གསུང་འདོན་གནང་རོགས་བྱེད་ཅེས་ནས་ང་ཚོ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེའི་དུས་ཚོད་དེ་ག་འདྲས་ཆགས་ཀྱི་ཡོད་ཞུས་པ་ཡིན་ན། བོད་ཟླ་2པའི་གི་ཚེས་10ནས་བྱས་ནས་བོད་ཟླ་5པའི་ཚེས་10བར། ཨ་ནི་དེའི་དུས་ཚོད་གང་ལྟར་དེའི་ཟླ་བ་གསུམ་གྱི་ནང་གི་ཚེས་10དང་རེས་གཟའ་ལྷག་པ་ནམ་ཡིན་ལ། ཨ་ནི་ཞོགས་པའི་ཕྱག་ཚོད་7པའི་སྒང་ལ་ཨ་ནི་ཉིན་རྒྱ་དུས་གཅིག་བྱས་བྱས་ནས་གསུང་འདོན་གནང་རོགས་བྱེད་དེ་ཞུ་ཡ་ཡིན། ད་ང་ཚོས་གང་ལྟར་བསང་མཆོད་འདི་ཨ་ནི་གསུང་འདོན་གནང་བའི་སྐབས་སུ་ཡུལ་ཁྲིམས་དང་འགལ་གཞི་གང་ལྟར་འདུ་འཛོམས་ཚོགས་ནམ་ཡང་མ་གནང་བྱས་བྱས་ནས། སོ་སོ་ག་པར་བཞུགས་པ་ཡིན་ན་བཞུགས་གནས་དེ་རང་ལ་ཨ་ནི་བསང་སྣ་རྫས་ཆ་ག་རེ་འབྱོར་གྱི་ཡོད་པ་ཡིན་ན། གང་ལྟར་གང་འབྱོར་བ་དེ་རང་གི་ཨ་ནི་ལྷ་བསང་དེ་བཏང་རོགས་བྱེད་དེ་ཅིག་ཞུ་ཡ་ཡིན། ད་དེ་ནི་2020སྤྱི་ཟླ་4པའི་ཚེས་8དེ་ཨ་ནི་ཚེས་པ་15འཁེལ་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་རྣམ་པ་ཚོ་ཚང་མ་གང་ལྟར་ཚེས་བཟང་དུས་བཟང་འཁེལ་དུས་སྐབས་སུ། ཨ་ནི་རེས་གཟའ་ལྷག་པ་དེ་ཚེས་བཟང་དུས་བཟང་འཁེལ་དུས། ཨ་ནི་བསང་མཆོད་གང་ལྟར་ཚང་མས་ཀྱིས་གང་ལྟར་གསུང་འདོན་གནང་རོགས་བྱེད་ལབ་ཅིག་ང་ཚོས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།